བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་3་དང་། ཕྱི་ལོ་2016་ལོའི་ཟླ་བ་10་པའི་ཚེས་པ་4་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་ལྔ་པ་སྐོང་ཚོགས་གནང་བའི་སྐོར། ད་ག་ནང་བཞིན་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་སུ། བཙན་བྱོལ་བོད་མི་ཚོས་རྒྱ་གར་མི་སེར་གྱི་ལག་འཁྱེར་ཞུས་ན་དགེ་སྐྱོན་གང་ཡོད་སྐོར་ལ་གསལ་བཤད་གནང་བ་ཞིག་མང་ཚོགས་ཀྱི་མཁྱེན་རྟོགས་སླད་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཕྱི་ཟླ་10་པའི་ཚེས་པ་1་ནས་2་བར་ཨ་རིའི་མངའ་སྡེ་མི་ནི་སོ་ཊའི་ནང་། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་ཐོག་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཚེ་རིང་བསམ་གྲུབ་ལགས་དང་བྱང་ཨ་རིའི་ས་གནས་ཁག་15་ནས་མི་གྲངས་46་མཉམ་ཞུགས་གནང་འདུག་དེ་བཞིན་ཚོགས་འདུའི་ཐོག་ལ་སྡེ་ཚན་དང་པོའི་ཀློག་དེབ་ཀྱི་རྩོམ་སྒྲིག་པ་སྣང་གསལ་བསྟན་འཛིན་ནོར་བུ་ལགས་དང་ཀ་ལི་ཧྥོར་ནི་ཡ་ནས་བློ་བཟང་ཚེ་རིང་ལགས་ཀྱང་མཉམ་ཞུགས་གནང་འདུག་ཚོགས་འདུ་དབུ་འབྱེད་དང་གཙོ་སྐྱོང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་མཆོག་གིས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་འདུ་དེའི་ཐོག་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སྡེ་ཚན་དང་པོའི་ཀློག་དེབ་སྐོར་དང་། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་མ་འོངས་ལས་དོན་གནང་ཕྱོགས། ད་ག་ནང་བཞིན་ལས་འཆར་ཁག་གི་སྐོར་ལ་གྲོས་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག་རྩ་བའི་ད་ལྟའི་ཆར་བྱང་ཨ་རིའི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་21་ཡོད་པ་དང་། སློབ་གྲྭ་དེ་དག་གི་ཀློག་དེབ་སྤྱི་མཚུངས་དང་ཆ་སྙོམས་ཡོང་རྒྱུར་ཕྱི་ལོ་2008་ལོར་དངོས་སུ་ལག་བསྟར་གནང་སྟེ། ལོ་དེའི་ཕྱི་ཟླ་4་པའི་ནང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་འགན་འཁུར་འོག་ཨ་རིའི་ས་གནས་མི་ཤི་གན་དུ་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་བ་དང་། དེ་ནས་ཕྱི་ལོ་2012་དང་2013། 2014་ལོ་སོ་སོར་ཚོགས་འདུ་ཐེངས་གཉིས་པ་ནས་བཞི་པ་བར་སྐོང་ཚོགས་གནང་སྟེ། ད་རེས་ཚོགས་འདུ་འདི་ཐེངས་ལྔ་པ་ཆགས་ཀྱི་ཡོད་པ་རེད། ད་ཐེངས་ཚོགས་ཆེན་ཐེངས་ལྔ་པ་སྐོང་ཚོགས་གནང་བའི་དུས་སྐབས་འདིར་བྱང་ཨ་རིའི་ནང་བོད་ཡིག་སློབ་གྲྭ་ཁག་21་ཡོད་པ་དང་། སློབ་གྲྭ་དེ་དག་ལ་དང་བླངས་བོད་དགེ་གྲངས་115། སློབ་ཕྲུག་1000་ལྷག་ཙམ་སློབ་ཞུགས་ཀྱིས་གཟའ་མཇུག་འཆར་ཅན་སློབ་གྲྭ་འཚོགས་བཞིན་ཡོད་པ་དང་། སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་ཙམ་མ་ཟད་པའི་རིག་གཞུང་འཁྲབ་སྟོན་དང་རོལ་ཆ། ནང་ཆོས་ངོ་སྤྲོད། བོད་ཀྱི་རྒྱལ་རབས་ལོ་རྒྱུས་སོགས་ཀྱང་སློབ་ཁྲིད་གནང་བཞིན་ཡོད་པ་རེད། ཉེ་ཆར་སྤྱི་ཟླ་9་པའི་ཚེས་པ་29་རེས་གཟའ་ཕུར་བུ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་མཐའ་མའི་སྐབས་སུ། རྒྱ་གར་གྱི་མི་སེར་ཐོབ་ཐང་ལེན་པར་ཕན་གནོད་ཇི་ཡོད་དང་། བཀའ་ཤག་ནས་ཞིབ་འཇུག་བྱས་པའི་ཐོག་ནས་ལམ་སྟོན་གསལ་པོ་ཞིག་ཡོད་ན་ཡག་པོ་འདུག་ཅེས་གསུངས་པ་དེའི་ཐད་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་མི་སེར་གྱི་ལག་འཁྱེར་བཟོ་དང་མི་བཟོ། བོད་མི་སྒེར་སོ་སོས་ཐག་གཅོད་བྱེད་དགོས་པ་དང་། བོད་མི་སྒྲིག་འཛུགས་ངོས་ནས་དགག་བྱ་གང་ཡང་མེད་ཅེས་གསུངས་པ་དང་། གལ་ཏེ་ཕྱིས་སུ་རྒྱ་གར་གྱི་མི་སེར་ཞུ་མཁན་མང་དུ་ཕྱིན་ན། གཞིས་ཆགས་ཀྱི་ཐོབ་ཐང་ཡོད་དམ་མེད། གཞིས་ཆགས་དང་སློབ་གྲྭ་དེ་དག་མང་ཆེ་བ་བོད་མི་སྐྱབས་བཅོལ་བ་ཞེས་ཐོབ་ཐང་བསྐྲུན་པ་ཞིག་ཡིན། རྒྱ་གར་མི་སེར་ཆགས་པ་ཡིན་ན་རྒྱ་གར་གཞུང་གི་མཐུན་རྐྱེན་འོག་འགྲོ་དགོས་རེད་མ་གཏོགས་སྐྱབས་བཅོལ་བའི་ཐོབ་ཐང་བླང་རྒྱུ་ཡོད་མེད། ཕྱིས་སུ་རྒྱ་གར་མི་སེར་བླང་མཁན་མང་དུ་ཕྱིན་པ་ཡིན་ན་སྐད་ཆ་དེ་ཤུགས་ཆེ་རུ་འགྲོ་གི་རེད། སྐབས་དེར་བོད་མི་སྒྲིག་འཛུགས་ནས་ལངས་ཕྱོགས་གསལ་པོ་བཟོ་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། གཤམ་ལ་གནད་དོན་དེའི་སྐོར་གྱི་གསལ་བཤད་དུམ་བུ་ཞིག་གཟིགས་འབུལ་ཞུ་གི་ཡིན། ད་དེ་ནས་གནས་ཚུལ་གལ་ཆེ་བ་གཅིག་ག་རེ་གླེང་སློང་བྱུང་ཟེར་ན། རྒྱ་གར་མི་སེར་དེ་སྐོར་ནས། ཨ་ནི་བོད་མི་ཚོ་གི་ད་ག་རེ་བྱེད་དགོས་རེད་དང་མ་རེད་ཞེས་བྱས་ཨ་ནི་གླེང་སློང་བྱུང་སོང་། བཀའ་ཤག་གི་ལམ་སྟོན་གསལ་པོ་དགོས་ཀྱི་འདུག་ད་ག་ནང་བཞིན་དགེ་དང་སྐྱོན་བྱས་པ་ཡིན་ན་མ་བྱས་པ་ཡིན་ན་ག་རེ་ཡོད་མེད་འདི་གའི་ཚང་མ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་ལམ་སྟོན་བརྗོད་ན་ཡག་པོ་འདུག་གསུངས་སོང་། ད་ལྟ་ཞིབ་འཇུག་ད་བྱེད་དགོས་བྱུང་བ་ནས་བྱས་རེད། དེ་ཡིན་པས་ནས་དེ་སྔ་བཀའ་ཤག་ནས་ཞུས་བཞག་ཡོད། དེ་ག་རེ་ཞུ་དགོས་རེད་ཟེར་ན། རྒྱ་གར་གཞུང་ཐོག་ནས་རྒྱ་གར་གྱི་ཁྲིམས་ནང་ལ། རྒྱ་གར་མི་སེར་བྱས་དང་མ་བྱས་ཟེར་1950་ནས་87་བར་དུ་རྒྱ་གར་ལ་སྐྱེས་བཞག་པ་ཡིན་ངེས། དེ་ནས་87་རྗེས་སུ་ཕ་མ་གང་རུང་གཅིག་རྒྱ་གར་གྱི་མི་སེར་ཡིན་པ་ཡིན་ན་རྒྱ་གར་མི་སེར་རེད། རྒྱ་གར་མི་སེར་རེད་རེད། ད་རྒྱ་གར་མི་སེར་རེད། དེ་སོང་ཙང་རྒྱ་གར་པཱ་སི་པོར་ཞུ་ཆོག་གི་རེད། ད་བཙན་བྱོལ་ལ་བོད་པ་ཡོད་མཁན་ཚོ་1950་ནས་87་བར་དུ་རྒྱ་གར་ལ་ཨ་ནི་འཁྲུངས་མཁན་མང་པོ་ཡོད་རེད། ད་དེ་རྒྱ་གར་གྱི་ཁྲིམས་ཡིན་དུས་སྒང་ལ་དེ་ཡང་50་ནས་87་བར་དུ་ཟེར་དེ་བོད་པ་གཅིག་པོ་ལ་མ་རེད་ད། རྒྱ་གར་མི་སེར་ཡོངས་ལ་ཟེར་གོ། སུ་ཡིན་པ་ཡིན་ནའི་50་ནས་87་བར་དུ་རྒྱ་གར་ལ་སྐྱེས་པ་ཡིན་ན་རྒྱ་གར་མི་སེར་ཡོངས་སྐྱབས་བཅོལ་བ་སུ་ཡིན་པ་ཡིན་ནའི་ཡོངས་ལ་རྒྱ་གར་མི་སེར་རེད། ད་དེ་ལ་བོད་མི་སྒྲིག་འཛུགས་ཀྱིས་རྒྱ་གར་མི་སེར་ཞུ་མཁན་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན། རྒྱ་གར་གྱི་ཁྲིམས་ཡིན་ཙང་རྒྱ་གར་ཁྲིམས་ནས་མི་སེར་ཞུ་ཆོག་གི་རེད། མི་སེར་རེད་ཐག་གཅོད་ཚར་ཆོག་འདི་ལ་ང་ཚོའི་ཐོག་ནས་བྱེད་ཆོག་གི་མ་རེད་ཟེར་ཆོག་གི་མ་རེད། དེ་སོང་ཙང་ བདེ་སྲུང་ལས་ཁུངས་བརྒྱུད་བྱས་མི་སེར་ཞུ་གི་ཡིན་ལབ་པ་ཡིན་ན་ང་ཚོས་དགག་བྱ་མེད། No objection letter དེ་ཕུལ་དགོས་རེད། ཡིན་ནའི་མི་སེར་བྱས་ལབ་ནི་ནམ་ཡང་ཞུས་ཡོད་མ་རེད། ད་བོད་མི་སྒྲིག་འཛུགས་ནས། གང་ཟེར་ན་ང་མི་སེར་བྱེད་ཀྱི་ཡིན། ཨ་ནི་བོད་མི་སྒྲིག་འཛུགས་ནས་དགག་བྱ་ཡོད་དམ་མེད་ཀྱི་ཨ་ནི་ལམ་སྟོན་གནང་རོགས་གནང་ཟེར་ཡོང་དུས་དགག་བྱ་མེད་ཟེར་བྱས་ང་ཚོས་ཡིག་ཆ་ཕུལ་དགོས། ཡིན་ནའི་མི་སེར་བྱས་ཞུ་གི་ཡོད་མ་རེད། གང་ལ་ཟེར་ན་མི་སེར་བྱས་ཞུ་མི་དགོས་དུས་གང་ལ་ཟེར་ན་བོད་མི་སྒྲིག་འཛུགས་འདི་བཙན་བྱོལ་ལ་ཡོད་པའི་གཙོ་ཆེ་ཤོས་ཆབ་སྲིད་ཀྱི་རྩ་དོན་རེད། ལྔ་དང་50་ནང་ལ་ཆབ་སྲིད་ཀྱི་འགན་ཅིག་ཡོད་རེད། གཙོ་ཆེ་ཤོས་འགན་འདི་རེད། བོད་ནང་བོད་མི་གི་བདེ་སྡུག་བོད་ནང་བོད་མི་གི་མངོན་འདོད་སྒྲུབ་ཡ་འདི་རེད། མཉམ་དུ་བཙན་བྱོལ་ལ་ཡོད་པའི་དམིགས་བསལ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་སྐྱབས་བཅོལ་བ་ཚོ་གི་བདེ་སྡུག་གཟིགས་ཡ་རེད། ཕྱི་ནས་རོགས་དངུལ་གནང་ཡོང་དུས་སྒང་ལ་ང་ཚོ་བོད་པ་སྐྱབས་བཅོལ་བ་ཡོད། འདི་ག་ལ་རོགས་དངུལ་གནང་རོགས་གནང་། ཨ་ནི་ང་ཚོ་སྐྱབས་བཅོལ་བ་ཡིན་ཟེར་གྱི་རྒྱ་གར་གཞུང་དང་ཕྱི་རྒྱལ་རོགས་དངུལ་བྱས་གཞིས་ཆགས་བཙུགས་ཡ། སློབ་གྲྭ་བཙུགས་ཡ། སྨན་ཁང་བཙུགས་ཡ། འདི་གའི་ཚང་མ་རོགས་དངུལ་ཞུ་ཡ་འདི་སྐྱབས་བཅོལ་བ་ཆེད་དུ་ཡིན་ཞུ་གི་ཡོད་རེད། ད་ང་ཚོ་རྒྱ་གར་མི་སེར་ཡིན་ལབ་པ་ཡིན་ན་རྒྱ་གར་གཞུང་གིས་ལྟ་གི་རེད། ཁྱེད་རང་ཚོ་རོགས་དངུལ་ཞུ་དགོས་མི་འདུག་བ་ཟེར་གི་རེད་བ། ད་དེ་བོད་མི་སྒྲིག་འཛུགས་ཀྱིས་ལྟ་རྟོག་བྱེད་ཡ་དེ་སྐྱབས་བཅོལ་བ་ལ་རེད། དེ་སོང་བོད་མི་སྒྲིག་འཛུགས་ཀྱིས་རྒྱ་གར་མི་སེར་ཞུས་བྱས་བྱས་ནམ་ཡང་ལམ་སྟོན་གནང་ཐུབ་ཀྱི་མ་རེད། དེ་སོང་ཙང་དོ་བདག་སོ་སོ་ཐུགས་ཐག་གཅོད་དགོས་རེད། ད་དེ་ནས་ཁྲིམས་ཐོག་ནས་གལ་ཏེ་དོ་བདག་གཅིག་གིས་རྒྱ་གར་མི་སེར་ཞུས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་དེར་པཱ་སི་པོར་ཞུས་པ་ཡིན་ན། འགའ་ཤས་དེ་འདྲའི་གསུངས་འདུག་ད་ལྟའི་གོ་གནས་ཐད་བསྡད་ཡོད་ས་རེད། པཱ་སི་པོར་ཞུས་པ་ཡིན་པ་ཡིན་ན་RC་ག་རེ་ཆགས་ཀྱི་རེད་ཡོད་རེད་བ། ད་ནི་IC་ག་རེ་ཆགས་ཚང་མ་ཉར་ཆོག་གི་རེད་ཆོག་གི་མ་རེད། ང་ག་ས་རྒྱ་གར་གྱི་འོས་བླུག་ཆོག་ཡ་གི་ID་དེ་བཟོས་པ་ཡིན། ལག་དེབ་དེ་བཟོས་པ་ཡིན། ད་ང་RC་ཡར་བསྡུས་ཤོག་ཟེར་IC་བསྡུས་ཤོག་ཟེར་གི་འདི་རེད། འོས་བླུག་ཡ་གི་ལག་དེབ་དེ་བཟོས་པ་ཡིན་ནའི་རེད། ཕྱི་ལ་འགྲོ་ཡ་གི་པཱ་སི་པོར་བཟོས་པ་ཡིན་ནའི་རེད། རྒྱ་གར་མི་སེར་ཞུས་ན་ད་ཨ་ཅང་ཅང་RC་ཡར་བསྡུ་དགོས་ཀྱི་རེད། IC་ཡར་བསྡུ་དགོས་ཀྱི་རེད། གང་ཟེར་ན་ང་རྒྱ་གར་ཡིན་ཟེར་གྱི་རེད། རྒྱ་གར་ཡིན་ཚར་བའི་གཞུག་གུ་ལ་ཁྱེད་རང་བོད་པ་གི་RC་དགོས་ཡ་ཡོད་མ་རེད། བོད་པ་RC་དེ་ག་རེ་ཟེར་ན་ཁྱེད་རང་བོད་པ་ཡིན་ཟེར་ཡོང་དུས་སྒང་ལ་རྒྱ་གར་ལ་བསྡད་ཆོག་པའི་ཡིག་ཆ་གནང་བཞག་ཡ། ཁྱེད་རང་རྒྱ་གར་ཡིན་ཟེར་ཚར་བའི་གཞུག་ལ་ཡིག་ཆ་དེ་ནུས་མེད་ཕྱིན་ཚར་བ་རེད། ཕྱི་རྒྱལ་འགྲོ་ཡ་ལ་IC་འགྲོ་གི་ཡིན་ཟེར་ཡ་ཡོད་མ་རེད། དེ་སོང་ཙང་ད་པཱ་སི་པོར་ཞུས་ན་ཨ་ཅང་ཅང་འོས་བླུག་ཡ་གི་ལག་དེབ་དེ་བཟོས་པ་ཡིན་པ་ཡིན་ན་ཡང་ད་RC་IC་བསྡུ་དགོས་ཀྱི་ཡོད་རེད་ད། གཉིས་ཀ་ཉར་ཆོག་གི་ཡོད་མ་རེད། ཁྲིམས་འགལ་རེད་དེ། ག་ཟེར་ན་རྒྱ་གར་འོས་ཤོག་བླུག་ཡ་དེ་རྒྱ་གར་མི་སེར་ལ་མ་གཏོགས་ཡོད་མ་རེད། དེ་སོང་ཙང་ཕྱི་རྒྱལ་ལ་ཡོད་པའི་རྒྱ་གར་ཚོ་ལ་ཡིན་པ་ཡིན་ན་ཡང་རྒྱ་གར་གཞུང་ག་རེ་གནང་གི་ཡོད་རེད་ཟེར་ན། Overseas Citizen of India, OCI། ག་ལབ་དགོས་རེད་ཟེར་ན་ཕྱི་རྒྱལ་ལ་ཡོད་པའི་རྒྱ་གར་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་རྒྱ་གར་ལ་ཕེབས་པ་ཡིན་ན་ཐོབ་ཐང་ཆ་ཚང་ཡོད། ཐོབ་ཐང་གཅིག་ཡོད་མ་རེད། འོས་འཕེན་ཆོག་གི་མ་རེད། འོས་བཞེངས་ཆོག་གི་མ་རེད། དེ་རྒྱ་གར་མི་སེར་ལ་མ་གཏོགས་མེད། དེ་སོང་ཙང་འོས་འཕེན་ཚར་བའི་གཞུག་གུ་ལ་འོས་འཕེན་ཡག་གི་ལག་ཁྱེར་ལེན་ཚར་བའི་གཞུག་གུ་ལ། ཨ་ནི་ཁྱེད་རང་RC་དང་IC་ཉར་ཆོག་གི་ཡོད་མ་རེད། ཁྱེད་རང་རྒྱ་གར་ཆགས་ཚར་བ་རེད། དེ་ཐུགས་ལ་ཉར་རོགས་གནང་། དེ་ནས་པཱ་སི་པོར་ཞུས་ན་ཨ་ཅང་ཅང་། ད་པཱ་སི་པོར་ཞུས་བྱས་རྒྱ་གར་མི་སེར་ཞུས་བྱས་སྒེར་ཁེ་དང་ཕན་དང་གནོད་ག་རེ་ཡོད་དེ་དོ་བདག་སོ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 ས་གཟིགས་ཡ་རེད། འདུག་སེ་བལྟས་པ་ཡིན་པ་ནི་གཞིས་བྱེས་ང་ཚོ་འདི་སྒང་ཞིབ་འཇུག་བྱེད་ཆོག་གི་འདུག་སེ་བལྟས་པ་ཡིན་པ་ཡིན་ན་ད་སོ་སོ་ལ་ཚོང་ཁང་ཆེན་པོ་བྱས་མགྲོན་ཁང་ཆེན་པོ་བྱས་ཚོང་ཆེན་པོ་དེ་འདྲ་ཡོད་པ་ཡིན་ན་རྒྱ་གར་མི་སེར་ཡོད་པ་ཡིན་ན་ཚོང་དང་འདི་གས་གནང་ཡ་ལ་སྟབས་བདེ་བདེ་གི་རེད། ཡིན་ན་ཡང་རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བ་ལ་ཡིན་པ་ཡིན་ན་ཡང་། ཁང་པ་ཉོས་ཆོག་ཡ། ས་ཆ་ཉོས་ཆོག་ཡ། ཚོང་རྒྱབ་ཆོག་ཡ་གི་ཆོག་མཆན་ཡོད་རེད་ད། ཡོད་རེད། བཀའ་འཁྲོལ་དེ་ཡོད་རེད། ད་ཡིན་ན་ཡང་དཀའ་ངལ་ཅིག་ག་རེ་ཡོད་ཟེར་ན་ང་ཚོ་IC་ནང་བཞིན་རེད། IC་དེབ་གསལ་པོ་དེ་ག་རེ་ཟེར་ན་ཕྱི་རྒྱལ་འགྲོ་ཆོག་ཡ་གི་རྒྱ་གར་གཞུང་གི་ཡིག་ཆ་གནང་བཞག་ཡ་རེད། ཡིན་ན་ཡང་རྒྱ་གར་གཞུང་གི་ལྡི་ལི་གནམ་གྲུ་ཐང་ནས་གཙོས་པའི་གནམ་གྲུ་ཐང་འགྲོ་ཡོང་དུས་ཀ་དེབ་དེ་ངོ་མ་ཤེས་བྱས་ག་རེ་རེད་ཞེས་བྱས་ད་རྒྱ་གར་གཞུང་ནས་ཡིག་ཆ་གནང་བྱས་ཁྱེད་རང་ཕྱི་རྒྱལ་འགྲོ་ཆོག་ཡ་ཡིག་ཆ་གནང་བསྡད་ཡོད་རེད་དེ་རྒྱ་གར་ལས་བྱེད་ཀྱིས་ཧ་མ་གོ་བྱས་ད་དེ་ག་རེ་རེད་ཟེར་དཔྱད་བརྗོད་བྱས་བྱས་ང་ཚོ་མི་གཞན་དག་སྐར་མ་5་ལངས་བསྡད་དགོས་ཡོད་པ་ནི་ང་ཚོ་སྐར་མ་ཚུར་ཕྱེད་ཀ་ཚུར་གཅིག་གཉིས་ལངས་དགོས་ཡ་དེ་རྒྱ་གར་ནང་ལ་རྒྱ་གར་ལས་བྱེད་ཚོ་གི་གོ་རྟོགས་ད་ཆ་ཚང་མེད་པའི་ཐོག་ནས། དེའི་ཐོག་ནས་དཀའ་ངལ་འཕྲད་ཡོང་གི་ཡོད་བོད་པ་ལ། ད་ག་ནང་བཞིན་ཁང་པ་ཉོས་ཆོག་ཡ་ས་ཆ་ཉོས་ཆོག་ཡ་ཚོང་རྒྱབ་ཆོག་ཡ་གི་བཀའ་འཁྲོལ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་བཞུགས་སྒར་འགྲོ་དུས་སྒང་ལ་ད་IC་ལ་གོ་རྟོགས་དང་མ་སོང་ཆ་ཚང་མེད་པ་ནང་བཞིན་ཚོང་རྒྱག་ཡ་གི་བཀའ་འཁྲོལ་དང་འདི་གའི་ཚང་མ་ལ་ཡང་རྒྱ་གར་གཞུང་ལས་བྱེད་ཧ་ལས་པའི་མང་པོ་རེད། གོ་རྟོགས་མེད་པའི་ཐོག་ནས་དཀའ་ངལ་འཕྲད་ཡོང་གི་ཡོད་རེད་མ་གཏོགས་བཀའ་འཁྲོལ་ཡོད་རེད། ཆོག་གི་ཡོད་རེད། དེ་སོང་ཙང་མི་སེར་ཞུས་པ་ཡིན་ན་སྟབས་བདེ་ཅིག་ཡོད་རེད། ཕྱི་རྒྱལ་འགྲོ་མཁན་ཡིན་པ་ཡིན་ན་རྒྱ་གར་པཱ་སི་པོར་འཁྱེར་བ་ཡིན་ན་སྟབས་བདེ་ཅིག་ཡོད་རེད། ད་ཁོ་གནམ་གྲུ་ཐང་ལ་དུས་ཚོད་སྒུག་མི་དགོས། དེའི་འཕྲོས་པའི་རྒྱ་གར་མི་སེར་བྱས་པ་ཡིན་པ་ཡིན་ན་ ཡང་ང་ཚོ་རྦད་ཁོ་ར་ཨ་ནི་སྐྱབས་བཅོལ་བ་དཀའ་ངལ་རྦད་སེལ་འགྲོ་གི་རེད་ཟེར་ན་སེལ་གི་མ་རེད་ཞེས་ཞུ་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ལས་ཀ་རག་ཡ་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱ་གར་མི་སེར་ཡིན་པ་ཙམ་གྱིས་ལས་ཀ་རག་ཆོག་ཆོག་ཡོད་མ་རེད། ཡུ་པི་མངའ་སྡེ་གི་པོ་སི་མེན་ཡིག་སྐྱེལ་གྱི་ལས་ཀ་150་རེ་གཅིག་ཡོད་ཅེས་གསལ་བསྒྲགས་བྱས་པ་རེད། ཡུ་པི་མངའ་སྡེ་ནས་སྙན་ཞུ་ཕུལ་མཁན་100000་ལྷག་བྱུང་བ་རེད། འདི་ལ་100000་ནང་ལ་PhD་བྱེད་མཁན་ཨིན་ཇི་ནི་ཡར་བྱེད་མཁན་བས་ལག་ཁྱེར་ཚད་མཐོ་པོ་ཡོད་མཁན་ཚོ་ཡིན་ནའི་ཡང་ང་ཡིག་སྐྱེལ་བྱེད་ཀྱི་ཡིན་སྙན་ཞུ་ཕུལ་མཁན་བྱུང་ཡོད་དུས་སྒང་ལ་ད་རྒྱ་གར་གཞུང་གིས་ཨ་ནི་ཡིག་སྐྱེལ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་བོད་པ་འདི་ནང་ཆ་ཤས་ལེན་ང་ཐོབ་ཐང་དགོས་ཟེར་ང་རྒྱ་གར་མི་སེར་ཡིན་ལབ་པ་ཡིན་པ་ཡིན་ན་100000་དང་ལྷག་ནང་ལ་སྙན་ཞུ་ཕུལ་ཞིག་འགྲན་བསྡུར་ཞིག་འགྲོ་དགོས་རེད་མ་གཏོགས་གཅིག་པས་ཁྱེད་རང་མི་སེར་རེད་ལབ་ཞིག་ལམ་སང་ཐོབ་ཐང་ཡོད་མ་རེད། འགའ་ཤས་ཀྱིས་འདི་འདྲས་གསུང་གི་འདུག་མི་སེར་བྱེད་དགོས་འདུག་མ་གཏོགས་གཅིག་པས་སྐྱབས་བཅོལ་བ་ཡིན་པ་ཡིན་ན་དཀའ་ངལ་དཔེ་འདུག་ཨ་ནི་ང་པུ་ལིས་སི་ཊེ་ཤན་ཕྱིན་པ་ཡིན། ཨ་ནི་རྒྱ་གར་པུ་ལིས་ཨོ་ཕི་སར་དེ་གིས་བོད་པ་ལ་གཟར་གོག་སྤྲད་སོང་། དངོས་གནས་རང་དཔེ་བློ་ཕམ་སོང་། རྒྱ་གར་མི་སེར་ཡོད་ན་གཟར་གོག་སྤྲད་གི་མ་རེད་པ། དེ་འདྲ་མ་རེད་ད། རྒྱ་གར་མི་སེར་ཡོད་པ་ཡིན་ནའི་རྒྱ་གར་པུ་ལིས་ཀྱིས་ཁྲིམས་ཐག་གཅོད་པའི་སྐབས་ལ་ཉེས་རྡུང་བཏང་གི་རེད། ཉེས་རྡུང་ག་རེ་བཏང་དགོས་ཡོད་པ་ནས་ཁྲིམས་དང་གཞི་བཟུང་བཏང་གི་རེད་མ་གཏོགས་མི་སེར་རེད་ཞེས་བྱས་ང་ཚོ་རྦད་ཁོ་ར་བརྙན་འཕྲིན་ནང་མཐོང་གི་འདུག་པ། ཡང་ཐོབ་ཐང་ཞེ་པོ་ཅིག་ཡོད་རེད་བསམ་བྱས་ད་རེས་བྱས་བྱས་ང་མི་སེར་འདི་བྱས་པ་ནི་ཞེ་པོ་ཐར་འདུག་གོ་སོང་། འདི་འདྲའི་ཐར་ཡ་གང་ཡོད་མ་རེད། རྒྱ་གར་མི་སེར་ལ་དཀའ་ངལ་ག་རེ་འདུག་ཐོབ་ཐང་ག་རེ་འདུག་དེ་སྤྱི་ཚོགས་འདི་ནང་བརྒྱུད་ཅིག་འགྲོ་དགོས་རེད་མ་གཏོགས་མི་སེར་བྱས་པ་ནི་ཞེ་པོ་དམིགས་བསལ་ཐོབ་ཐང་རག་ཡ་དེ་འདྲ་གང་ཡོད་མ་རེད། ཡིན་ནའི་རྗེས་སུ་ད་དེ་མི་སེར་ཤོར་མཁན་མང་རུ་ཕྱིན་པ་ཡིན་ན་གཞིས་ཆགས་ཀྱི་ཐོབ་ཐང་ཡོད་དང་ཡོད་མ་རེད། གང་ཟེར་ན་གཞིས་ཆགས་རྒྱབ་ཡ་དེ་སློབ་གྲྭ་དང་འདི་གའི་ཚང་མ་མང་ཆེ་བོད་མི་སྐྱབས་བཅོལ་བ་ལ་ཐོབ་ཐང་བསྐྲུན་བཞག་ཡོད་རེད། རྒྱ་གར་མི་སེར་ཆགས་པ་ཡིན་པས་ད་ཁྱེད་རང་རྒྱ་གར་མི་སེར་ཡིན་ན་རྒྱ་གར་གཞུང་གི་མཐུན་རྐྱེན་ཐོག་འགྲོ་དགོས་རེད་མ་གཏོགས་སྐྱབས་བཅོལ་བ་ཐོབ་ཐང་ལེན་ཡོད་རེད་ཡོད་མ་རེད་ཟེར་རྗེས་སུ་ད་མང་རུ་མང་རུ་ཕྱིན་པ་ནི་སྐད་ཆ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་དུས་སྐབས་ལ་ཡང་བོད་མི་སྒྲིག་འཛུགས་ནས་ད་ལངས་ཕྱོགས་དང་མ་སོང་ནས་གསལ་པོ་བཟོ་དགོས་ཆགས་ཀྱི་རེད། དེ་སོང་ཡོང་དུས་ཡང་འགའ་ཤས་བསམ་པ་ལ་ང་དེ་བ་འོས་བླུག་ཡས་ཀྱི་ལག་ཁྱེར་ལེན། དེ་བ་ཅིག་ལ་ཕྱི་རྒྱལ་འགྲོ་ཡས་པཱས་པོར་ཅིག་ལེན། གཞན་ཡང་ཐོབ་ཐང་གཞན་པ་ཚང་མ་སྐྱབས་བཅོལ་བ་གི་ལེན་ཚང་མ་ཡོང་གི་རེད། དེ་འདྲ་ཡོང་ཡ་ཡོད་མ་རེད། ད་ད་ལྟ་ཉུང་ཤས་ཅིག་ཡིན་དུས་ག་ལ་གནས་ཚུལ་གང་ཡོད་མ་རེད། དམིགས་བསལ་ཁ་ཐོར་ནང་ལ་ཡིན་པ་ཡིན་ན་གནས་ཚུལ་ཆུང་བ་ཅིག་རེད། མང་རུ་མང་རུ་ཆགས་པ་ཡིན་ན་འདི་གའི་གནས་ཚུལ་ལངས་ཡོང་གི། འདི་གྲོས་ཚོགས་ནང་ལ་གནས་ཚུལ་ལངས་དགོས་ཀྱི་རེད། ལངས་དགོས་རེད། འདི་དུས་ག་ལ་ང་ཚོ་སྲིད་བྱུས་དང་མ་སོང་ནས་གཏན་འབེབས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ཐོབ་ཐང་ག་ཚོད་ཡོད་མེད་དེ་སོ་སོས་ཐག་གཅོད་ཡ་རེད། ཡིན་ནའི་འདི་གི་རྐྱེན་གྱིས་གནས་ཚུལ་ག་རེ་ཡོང་གི་འདུག་ཟེར་ན་ཉེ་བའི་ཆ་ནས་ཨ་རི་རེད། ཡུ་རོབ་རེད། ད་འདི་ད་ང་ཚོ་དེ་ཁ་སང་དྲིལ་བསྒྲགས་ནང་སྦྲ་སེལ་སི་དང་སྡེ་པ་ལ་ཤོག་གུ་ནག་པོ་ཡིག་ཆ་རག་གི་མི་འདུག་བྱས་བྱས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཉེ་བའི་ཆ་ནས་ངས་གོ་ཡ་བྱས་པ་ཡིན་ན་ཁེ་ན་ཌ་ལ་སྐྱབས་བཅོལ་ཞུ་མཁན་ཚོ་ལ་ཨ་ནི་ཁེ་ན་ཌ་ནས་སྐྱབས་བཅོལ་དེ་སྔ་ནང་བཞིན་མེད་པར་དམ་རུ་ཞེ་དྲག་ཕྱིན་བཞག་ཁྲིམས་དཔོན་ཡན་ཆོད་དཔེ་ག་རེ་དྲངས་ཀྱི་འདུག་ཟེར་ན། ཕྱོགས་གཅིག་ནས་ང་ཚོ་རྒྱ་གར་གྱི་གནས་སྟངས་ཡག་རུ་འགྲོ་གི་ཡོད་རེད། RC་ཡིན་ནའི་ལོ་5་འདུག RC་ལོ་5་ཡོད་རེད། རྒྱ་གར་གཞུང་གི་སྲིད་བྱུས་ཡོད་རེད། 2014་གི་སྲིད་བྱུས་Tibetan Rehabilitation Policy Act། འདི་ནང་ལ་བོད་པ་ཐོབ་ཐང་མང་པོ་ཞེ་པོ་ཞིག་འདུག་བ་ཟེར། ད་ཁྱེད་རང་ཚོ་ལོ་5་བསྡད་ཆོག་གི་འདུག་བ། འདི་ཐོག་ལ་དམིགས་བསལ་ད་དང་ཚོ་ང་ཚོ་མི་སེར་དང་པཱས་པོར་ཞུ་མཁན་ཡིན་གཅིག་མིན་གཅིག་ཁྱབ་བསྒྲགས་ཞེ་པོ་བྱེད་དགོས་ཀྱི་འདུག་ཁྱབ་བསྒྲགས་ཞེ་པོ་བྱས་པ་ལ་བརྟེན་ནས་ཚགས་པར་མང་པོ་ཐོན་ཚར་ཡོད་ཙང་ཁྲིམས་དཔོན་ག་རེ་ཟེར་གྱི་འདུག་ཟེར་ན། ཁྱེད་རང་ཚོ་རྒྱ་གར་མི་སེར་ཞུ་ཡས་འདུག་བ། རྒྱ་གར་མི་སེར་ཞུས་འདུག་བ། ཀར་ནཱ་ཊ་ཀ་ཁྲིམས་ཁང་ནས་ཞུས་ཤག་རག་ཤག་ལྡི་ལི་ཁྲིམས་ཁང་ནས་ཞུས་ཤག་རག་ཤག་རག་ཡོང་དུས་སྒང་ལ་ཁྱེད་རང་ཚོ་མི་སེར་བྱེད་ཐུབ་ཐོབ་ཐང་འདུག་ཨ་ནི་དེ་སྐྱབས་བཅོལ་ཐོབ་ཐང་ཡོད་མ་རེད་བྱས་བྱས་ཁྲིམས་དཔོན་ཚོ་གི་དཔེ་དྲངས་ཡ་འདི་གས། རྒྱ་གར་ཐོབ་ཐང་བཟང་རུ་ཕྱིན་ཤག་ཁྱེད་རང་ཚོ་པཱས་པོར་འདུག་ཐོབ་ཐང་འདུག་ཅེས་གསུངས་པ་ལ་བརྟེན་ནས། ཡང་འདི་ཡང་དོ་བདག་ལ་ཕན་གྱི་ཡོད་རེད་དེ། ཁྱབ་བསྒྲགས་སྟེང་གི་གཞན་ལ་ད་གནོད་ཀྱི་འདུག་ཟེར་ནས་འགྲིག་གི་མ་རེད། ད་བདེན་པ་རེད་བ། ད་འདི་བདེན་པ་ཡིན་པ་དེ་ཕྱི་གསལ་ནང་གསལ་ཆགས། ཡང་ཁྲིམས་དཔོན་ཡིན་པ་ཡིན་ནའི་ཡང་Tibetan Refugee་བླུགས་པ་དང་ལམ་སང་གི་Google་ནས་རྒྱ་གར་པཱས་པོར་ཞུས་ཤག་པཱས་པོར་རག་ཤག་ཐོབ་ཐང་འདི་འདུག་ཚང་མ་ཡིག་ཆ་མར་ཐོན་ཡོང་དུས་སྒང་ལ་ཁྲིམས་ཐག་དྲང་པོ་བཅད་དགོས་གོ། དྲང་པོ་བཅད་ཡོང་དུས་སྒང་ལ་དམ་རུ་འགྲོ་གི་རེད། འདི་སོང་ཙང་ཕྱི་རྒྱལ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་དགོངས་པ་བཞེས་ཡ་དེ། སོ་སོ་སྒེར་ཐོག་ནས་ཕེབས་ཐུབ་ཀྱི་ཡོད་པ་ཡིན་ན་ཨ་ཅང་ཅིག་ད་ཁོ་ཕེབས་ཐུབ་ཐུབ་ཐག་ཆོད་ཡ་རེད། བུ་ལོན་མང་པོ་ཅིག་གཡར་བྱས་ཕེབས་པ་ཡིན་ན་ཕྱི་རྒྱལ་ལ་སྐྱབས་བཅོལ་རག་ཡ་དེ་ཉུང་རུ་ཉུང་རུ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ཡོད་པ་དེ་ངོས་འཛིན་རོགས་གནང་། རྒྱུ་མཚན་འདི་གས་ལ་བལྟས་བྱས། ཁ་སང་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཐོབ་ཐང་མང་པོ་ཞེ་པོ་གནང་ཚར་བ་རེད། འདི་སོང་ཙང་ཡང་ཕན་གནོད་ཚང་མ་ཡོང་བསྡད་ཀྱི་འདུག་ཞེས་བྱས་ཞུ་ཡ་དེ་ཡིན། འདི་སོང་ཙང་ང་ཚོའི་ཐོག་ནས་དགག་བྱ་མེད་ཞེས་བྱས་ཕྱག་བྲིས་ཕུལ་ཡ་དེ་རེད་མ་གཏོགས། གཞན་མ་གཏོགས་བྱེད་དགོས་རེད་རྩ་བ་ནས་ཞུ་གི་ཡོད་མ་རེད། ང་ཚོ་བྱེད་ཆོག་བྱེད་མ་ཆོག་ཟེར་ཡ་ཡོད་མ་རེད། བྱེད་ཆོག་ཟེར་གི་ཡོད་མ་རེད། ཟེར་གི་མ་རེད་ཞེས་བྱས་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.tv་དང་། དེ་བཞིན་YouTube་ནང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་Tibet.net་དང་བོད.asia་ཤིས་ཙང་ཀྲི་ཡེ་org་བཅས་ཀྱི་དྲ་ཚིགས་ཐོག་ནས་ཡང་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ཀློག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143 རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་4རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ས་ག་དང་སྤྱི་ཟླ་10པའི་ཚེས་5ཡིན་ཅིང་། འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། བག་མ་གཏོང་ལེན་གྱི་ལས་དང་ཆུ་རགས་དང་ཡུར་བ་འདྲུ་བ། སྨན་སྦྱོར་བྱེད་པ། རི་མོ་བྲི་བ་དང་དེ་ཡི་སྒྱུ་རྩལ་ལ་སློབ་པ། ས་རྐོ་རྡོ་སློག་བྱེད་པ། ལམ་དུ་ཞུགས་པ། མཁར་ལས་རིགས་དང་རྩོད་རྙོག་འདུམ་འགྲིག་བྱེད་རྒྱུར་ངན་པ་ཡིན། དེ་བཞིན་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ངན་པའང་སྲིད། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་5རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ལྷ་མཚམས་དང་སྤྱི་ཟླ་10པའི་ཚེས་6ཡིན་ཅིང་། འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། སྐྲ་དང་སེན་མོ་བྲེག་པ། ཁང་པའི་ཐོག་འབུབས་པ། དམ་བཅའ་འབུལ་བ་དང་གནད་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ། བག་མའི་དགའ་སྟོན་དང་སློང་ཇ་རྒྱབ་ཡག་གཉེན་གྱི་གནམ་སྒོ་ཡིན་པས་སྤུན་མཆེད་གཉེན་ཚན་དབར་ལ་དགའ་སྟོན་བྱེད་མི་ཉན་ལ། དེ་བཞིན་འཐབ་རྩོད་ལ་སོགས་གང་ཐུབ་སྤངས་ན་བཟང་། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཡིད་གཟབ་བྱེད་གལ་ཆེ་བ་དང་རྐུན་ཇག་སོགས་འཕྲད་ངོ་ཡོད་པས་དེ་དོན་ཐུགས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ།